ཨ་ཡོ་ཀྲམ་ལས་ས། བཀྲ་ཤིས་བདེ་ལེགས། ད་ཚང་མ་ལོ་ལ་མ་བརྗེད་ཡུན་རིང་། གཅིག་ལ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་ད། ཨོ། ད་ད་རིང་ཡང་བི་ཌིའོ་ཏིས་ཡུན་རིང་པོ་ཅིག་ལ་ཆགས་ས། ད་ད་རིང་ཨ་མ་ང་ཚོ་ཚང་མ་དེ་ལ་འགྲོ་ཡ་ག་རེ། ཁི་ནོ་ཀི་ལ་འགྲོ་ཡ་ཡིན། རྒྱུ་མཚན་ཡོད་ཨ། ཁ་སང་ད་ཁོ་ལོ་གཉིས་ངེས་ཅིག་ལ་མིག་ཤེལ་བརྟག་དཔྱད་བྱེད་འདུག་ཨ། མིག་པ་ཝར་དེ་ད་ཁོ་ཁ་སང་མིག་ཤེལ་བརྟག་དཔྱད་བྱེད་དུས་ཙང་ང་ལ་མིག་པ་ཝར་ཏིས་ཤིག་ཆུང་འགྲོ་ཤག་ལ། མིག་ཤེལ་གསར་པ་ཅིག་བཟོས་ཁ་སང་། ད་མིག་ཤེལ་ཡག་ག་ཅིག་བཟོས་ཡིན་པ། ད་ཁོ་ཏིས་ཆེན་པོ་ཆགས་འདུག་རེ་བོན་ག་ཅིག་བཟོས་བ་ཞིག་ཡིན་ད། ད་མིག་ཤེལ་གཅིག་ལ་སྒོར་མོ་350་རེད། མིག་ཤེལ་རྐང་གཅིག་ལ་ཡུ་རོ་350་ར། མིག་ཤེལ་མི་འདུག་འདི་རེད་ཤག་མིག་ཤེལ་ཤེལ་སྒོ་གཅིག་ཡ་གཅིག་ཕྱི་ཐག་རྒྱག་ར་འགུལ་སྐྱོད་གཏོང་གི་འདུག་ཉི་མ་ཉི་མ་ཞིག་འགྲོ་ཡ་མ་རེད། ད་འོ་འདི་ཕྱིན་སྒོ་ནས་ཅིག་སྐད་ཆ་དྲི་ག་འགྲོ་ཡ་མ། པེ་ཤ་འདི་གམ་མིག་ཤེལ་གཅིག་ལ་སྤྲད། མི་དགོས་བྱས་འདི་ཤེལ་སྒོ་དེ་འདྲའི་སྐད་རྒྱག་གི་ན་ཡ་ཆོ་མི་འདུག་འོ་འདི་ཅིག་འགྲོ་ཡ་ཡིན། ཨ་ནི་འོ་འདི་ན་ཡིན། ཨ་ནི་འདིའི་རྗེས་ལ་པཱ་ལགས་ཞོར་དུ་ལས་ཀ་ལ་སྐྱེལ་ཡིན་པ། ཁ་ཆེ་པཱ་ལགས་ཡན་ད་པེན་ཤན་ཆགས་ཚར། ད་ཡིན་ནི་པཱ་ལགས་ཀྱི་ལས་ཀ་བྱེད་མཁན་བོད་པ་ཉི་མ་ཆུ་ཆུ་བྱས་ད་རྒྱ་གར་འགྲོ་བྱས། ཚབ་ལ་བདུན་ཕྲག་གཅིག་རིང་ང་ཡོང་རོགས་བྱེད་ད་ལ་ས། འོ་འདི་པཱ་ལགས་འགྲོ་ཡ་རེད། ད་འདི་རྗེས་ལ། ད་ད་རིང་ཐ་མ་རེད་འོང་། ཉི་མ་དྲུག་འོང་བདུན་ཕྲག་གཅིག་མེན་འགྲོ་གི་རེད་འོང་། ད་འདི་གི་རྗེས་ལ་ཨ་ནི་ད་རིང་ང་ཚོ་ག་བ་འགྲོ་ཡ་རེད། བོད་པ་ག་གི་སུ་ཤི་ཟ་ས་ཅིག་གུ་རུ་ཟ་ངས་རང་ཚོ་སྟོན་གི་སྟོན་གི་བྱེད་ར། བསྟན་འཛིན་མ་རེད། སུ་ཤི་ཨེན་མོག་མོག་འགྲོ་གི་རེད། མིང་ཨེ་འགྲོ་གི་ཡིན་བསམ། རང་ཚོ་སྟོན་གི་སྟོན་གི་བྱེད་གོ། ད་ཕ་གི་ལ་ཁ་སང་ཞིམ་པོ་འདུག་ལ་ལ་ཟེར་ར་ཡིན་ན་ང་ད་བར་དུ་ཅི་སླེབས་མ་སོང་། ན་ཨ་མ་ཡི་ད་རིང་སུ་ཤི་ཟ་ངེས་དྲན་ཟེར། ཁ་ཚིག་ནི་སུ་ཤི་སུ་ཤི་ལ་ནི་ཡ། ཕྲུ་གུ་གཉིས་དེ་ཡང་སྙིང་རྗེ་གཅིག་ཟ་ཉེ་འགྲོ་བ་རེད་བསམ་སོང་། སྙིང་རྗེ་གཅིག་ད་ཞོ་ཡ་ལ་ཡ། རང་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ད་ད་འགྲོ་དེ་ད་རིང་གནམ་གཤིས་ཡག་པོ་འདུག་ཤར་འགྲོ་གི་འགྲོ་དེ་ཨ་མ་ཡིན་ག་གནམ་གཤིས་ཁྱད་མཚར་ཞིག་འདུག་ད་ཚ་བོ་ཡོད་ཡོད་འགྲོ། གྲང་མོ་ཡོད་ཡོད་འགྲོ། ད་ཡང་ད་ལྟ་ནི་ཉི་མ་ཡག་པོ་ཤར་ཤག་ཡ་ཡ་ཏིང་ཏིང་བྱེད་གོ། ད་ཁོ་གཉིས་དེ་འགྲོ་རེད་ད། ཚེ་རྒྱལ་གྱི་ངུ་ངུ་འཇོག་ལང་གི་ལང་གི་བྱེད། ཡང་འདི་མིག་ཤེལ་འདི་རེད། མིག་ཤེལ་འདི་ད་གོ། མིག་ཤེལ་ག་ཚོད་བཟོས་རྒྱུ་ད། འདི་ཚོང་ཁང་འདི་རེད་པོ། ད་ད་ཚེ་མིག་ཤེལ་སྐད་ཆ་དྲི་བ་འདུག་ས། ད་ལྟོས་ད་རྒྱ་མཚོའི་གདོང་པ་མིག་ཤེལ་མེད་རྒྱུ། དེ་ནི་ཁོ་ཡང་ད་གདོང་པ་བྱིན་ཚོ་ཐུང་བ་ར་ད། ག་ལ། ཨ་ནི། ཨེ་མོ་ཊ་ལིར་ད་ཏིས་ཀུ་རྒྱ་མཚོ་མོ་ལ། ཨ་ནི་ག་ལ། ཡ་རྒྱ་མཚོ་ཤོག་ཨ་ནི་ག་རེ་ལ་སོ། ཁོ་ལ་ཁོ་ང་ཁོ་བེ་སི་རི་བེ་སི་རི་ཡིན་ད། ཁོས་མིག་ཤེལ་ཁོ་རང་གསར་པ་མངགས་འོ་ལ། ཨ་ལེ། ཨོ་རེད་མི་བང་ཙི་རང་ཉི་མ་གཉིས་མ་ཞིག་འགྲོ་མ་བསྟན་ད་མ་མ། ད་འདི་ལ་སྒོར་མོ་350་ད་ད། ཙག་ཙག་ལས་དུ་ཅོག་ཚར། ཁོ་ལག་པ་ཆག་ས་ཁ་ཚིག་ཁོས་ལག་ལ་ཉིན་ནས་བསྟན་ནས་ཤེལ་སྒོ་གཅིག་ཕྱི་དུས་གཅིག་གིས་གཅིག་གིས་རྒྱལ་པོ་དེ་རེད། ལོས་མེད། ལོ་ཚེ་རུ་ཞིག་ལས་མེད་ན། རེད་མེད། ལགས་སོ་ཁོ་རང་མ། ཏག་ཏག་ཡག་པོ་བྱུང་ད། ཡ་ད་དེ་གནམ་གཤིས་འདི་རེད་ཟེར་བ་ད་ང་ཚོ་བུ་རུ་ཤ་ལ་འགྲོ་ཡ་ཡིན། ད་རིང་བུ་རུ་ཤ་ལ་འགྲོ། དེ་ཕྱི་འཁྱམ་ཨ་ནི་དགོང་དག་བོད་པ་སི་ལ་ཟ་བ་འགྲོ་ཡ་ཡིན། དེ་ད་ད་རེ་གནམ་གཤིས་འདི་ཡག་པོ་འདུག་ཚེ་པ་ལེར་ད། སྐད་མི་འདི་གི་གཅིག་པོ་གཅིག་ལ་སྐད་བཏང་གོ་ལོ་ལོ་བ། སྐད། ཨ་མ་དེམ་འདི་འཛེམ་འོ་འཇུ་དེམ་འཛེམ་བེ་འགྲོ་ལ། སྦྲང་རྩི་འདི་འགྲོ་སྦྲང་རྩི། ཧེས་ཀྱི་སྦྲང་རྩི་ལས་ཤ། ང་ཡག་པོ་དེ། མིག་ཤེལ་སྤྲོད། བུ་མོ་ཞིག་ཡིན་རེད། ང་ཚོ་མིག་ཤེལ་ལེན་པོ་ཅི་ཡང་མ་ཞུ་དང་། བེར་དུ་ངེས། ལས་དོ་མི་ད་དུ་གནམ་གཤིས་ཡག་པོ་ལས་ན་བུ་རུ་ཤ་ལ་ཊུ་རི་སི་ལེན་ལས་ས་སྦྲང་རྩི་ན་ཞིག་རེད་མི། ཨ་འདི་ད་ད་དེ་ཉི་མ་ཉི་མ་ཉེ་པར་རྒྱ་ཏིན་ཏིན་ཡིན། ཏིན་ཏིན་རེད་ཏིན་ཏིན། འདི་གས། ད་མོ་ར་ཛ་ར་ནས་པར་ཕིའུམ་ཉོ་ལག་པར་འཁྱེར་འགྲོ་ད། ཨའི་སི་ཀྲིམ་བཙོང་ས་དེ་ལིར། ད་སྦེལ་ཇམ་ལ་ན་ཨའི་སི་ཀྲིམ་བཙོང་ས་སྐད་གྲགས་ཆེ་ཤོས་དེ་ཡོད་ད། མི་ཞུ་རེད་ད། དེ་དེ། ཕ་གི་ད། དེ། ཡ་དེ་དེ་དེ། པ་པ་འགྲོ་དོ། ཡ་དོ། ཇེ་ལ་ཏོ་ཅི་ཡ། མི་རུ་ད་ལོ་མི་ཤི་མ་ཤི་ཡོད་རེད། དེ་ལ་རུ་བེ་རྟག་པར་ཏིག་ཏིག་བར་དུ་ཕྱི་ལོགས་ནས། ད་དེ་མི་ཨེ་འདྲ་དགོས་དེ། ཨོ་རྒྱལ་མཚན་ག་རེ་ཟ་ཡོད། ཝ་ཊར་མེ་ལོན། ཝ་ཊར་མེ་ལོན་འདི་གི། ཨར་བེ་ཨིན་ཇི་ག་ལ་སི་ཊོ་བེ་རི། ཨ་ནི་ཨ་མ་དུ་བའི་ཅོག་ལེཊ་ཟ་དུ། སྐད་གྲགས་འདུག་ཞིམ་པོ་འདུག་ཡིན་ནས། ཞིམ་པོ་འདུག་དཔེ་ཞིམ་པོ་འདུག་ད་ཁོ་ཟ་ཆོག་འོ་མར་འདི་བྱིན་ནས། ཏིས་ཤི་ཟ་སྟ། ང་ཚོ་ཏིས་དེ་ལ་རེས་ཕྱིན་བསྡད་དེ་ཡོད། ད་སྤྲ་ཚིལ་ཁོང་ཚོ་ཕ་གིར་ཡང་གློག་ཅ་ལག་ཉོས་ཤི་ལྟ་ག་འགྲོ་སོ། ཨ་འདི་ད། མི་རྒྱག་ཡོད་ལ་དེ་ནི་མ་ད། ས་ཆ་ག་འདྲའི་སྙིང་རྗེ་མོ་འདུག་ཨ། ག་རེ། མི་སྦྲང་རྩི་རོགས་འདོད། ཨ་ནི་འདི་གི་ད་རེས་སྐྱིད་པོ་བྱུང་སོང་། ག་རེ་ག་རེ་བྱིན་ད། ཨ་ནི། ཨ་ནི་ག་རེ་ཉོས། ཨ་ནི། ཨ་ནི་ཏིས་ཆེ་ལ་ག་བ་འགྲོ། བོད་པ་ཐོག་ནས་དྲི་ཞིམ། དྲི་ཞིམ་ཉོས་ཡིན་ལ་ད། ཨ་ནི་ཏིས་ཆེ་ལ་ག་བ་འགྲོ་ཡ་རེད། སུ་ཤི་ཟ་བ་འགྲོ་དྲན་པ་བརྗེད་ཟེར། དེའི་ཟས་མི་སུ་ཤི་མང་པོ། ཡ། མོ་སུ་ཤི་ཟ་ཡི་ཡིན་ལ་ཡི་ད་མོ། སུ་གཉིས་དེ་སུ་ཤི་ཟ་ཡི་ལ་དེ། སུ་ཤི་ཡང་བོད་པ་ཡི་ཞིམ་པོ་འདུག་ས་བྲོ། ད་ཅིག་ལྟ་གོ། སེན་ཏྲམ་པ་ར་ལ་དེ་འདུག་ཨ། དེ་པ་ར་ལ་ཀ་ཧྥེ་དེ་འདྲ་མང་པོ་ཡོད་ར། དེ་ལ་འདུག་སྟོ། ད་འདི་གི་པ་ར་དེ་ལ་འགྲོ་ར། འདི་གི་པ་ར་དེ་ལ་ནི་སུ་ཤི་ཟ་ས་དེ་ཡོད་རེད་ལ། ད་ང་ཚོ་བོད་པ་ག་ཅིག་ད་བོད་པ་ག་ཅིག་ཨེ་རང་ཚོ་སྦེལ་ཇམ་ལ་འདི་ངས་ཡིན་ན་ཡང་དེར་ཟ་ག་སླེབས་ན་འགྲིག་གོ་ར་ད། སུ་ཤི་ཡང་ནེ་པ་ལི་དང་དེ་འདྲའི་ཟ་བ་ལས་ད་ཡང་སོ་སོ་བོད་པ་ཞིག་ཟ་ན་ཡང་ཏེས་ཡང་ཏིས་ཁག་ཡོད་ར་ཡང་། ད་དེ་ད་གནམ་གཤིས། ཕྱི་ནས་དེ་འདི་པ་ར་དེ་ལ་ངས་ལམ་ཁ་སྟོན་གྱི་འདུག་འདི་པ་ར་དེ་ལ་རེད། དེ་ལ་འདི་འདུག་སྟོ། འདིར་དེ། དེ་འདི་ཟུར་གཏོང་ཐུབ་པ་ལ་འདུག་དེ་རེད་ཤག་སུ་ཤི། བསྟན་འཛིན་སུ་ཤི་མོག་མོག་ལ་འདི་འདུག་ཨ་རང་། དེ་རེད་ཤག་བཀྲ་ཤིས་བདེ་ལེགས། རང་ཚོ་དེ་འདུག་བཀྲ་ཤིས་བདེ་ལེགས་ལབ་ཨེ། ཨོ་ཁེ། ཨ་འདི། སུ་ཤི་བསྟན་འཛིན་མོག་མོག་ང་པར་ཞིག་ལེ། དེ་འདུག་ཨ། ཨོ་ལེ་དེ། འཇམ་ཞིག་འདུག་སོང་། བཀྲ་ཤིས་བདེ་ལེགས། ཆ་ཤ་མོག་མོག་རེད། དྲུག་ཡོད་རེད། དྲུག་དང་ཨེ་འདྲ་ཅིག་དེ་མོ་མོ་ད་ལྟ་ལས་ད་སུ་ཤི་ཏི་ཤེ་ལི་རེད་ད། ཨོ་ད་འདི་རྒྱ་མཚོ་ད་འདི་རེད། འདི་ག་བྱུང་ཟ་ལམ་དུ་སྤྲད་མི་ལ་སོང་། འདི་ལ་གོང་མོ་གོ་ཤ་ན་འདི་གོ་ཤ་ཡོད་ཡོད། འདི་ང་ཉ་དེ་ཞེ་དྲག་དགའ་བོ་མེད་ད་ཏོག་ཞིམ་པོ་མེད། ཉ་དེ་གྲོགས་པོ་ལེ། འདི་གཅིག་ཟ་འདི་ཟ་འདི་ཟ། མ་གི་ཤི་མ་རེད། ཡ་གྲོགས་ཡ། ནོམ་བི་ཡ། ད་ཁ་མ་བུ་ལེན་ད། སྟོང་པ་སྟོང་ཉག་བཟོས་ས་དེ། ཞིམ་པོ་འདུག་ཨ་མ། དངོས་གནས་ཞིམ་པོ་འདུག་རྒྱ་མཚོ། ཞིམ་པོ་འདི། འདི་གི་ཞིམ་པོ་འདི་འདི་གི། འདི་གི་ད་པོ་ལ། འདི་གི། འདི་གི་མ་མ་ད་ད་ཞིམ་པོ་འདུག་མོ་ད་ཡོད་ས། རྒྱ་མཚོ་ཞིམ་པོ་འདུག་ཞིམ་པོ་འདི། ཡ། ཨོ་ཨ་ནི་ད་བརྙན་ཐུང་ད་ག་རང་འགྲོ་ཆགས་སོང་། དེ་ནས་དེ་ལ་རང་ཚོ་ད་མང་པོ་ཡང་བོད་པ་དེ་འདྲའི་སྦེལ་ཇམ་ནང་ལོགས་ནས་ཡང་སོ་ད་ཡང་ཅོག་ཙ་དེ་ནས་ལེན་ཡས་འདྲ་ཡོད་ན་ཡང་ལྟེ་བ་བྷུ་རུ་ལྟེ་བ་ལེན་ཡང་སུ་ཤི་དེ་འདྲའི་ཟ་ངེས་འགྲོ་ན་ཡང་དེ་ལ་བོད་པ་ཅིག་སུ་ཤི་ཟ་ས་དཔེ་ཞིམ་པོ་འདུག་བྲོ་བ་ཡོད་ཞིམ་པོ་འདུག་ད་ང་ནམ་ཡིན་སུ་ཤི་གི་ཧྥེན་ཡིན་འདུག་ཡིན་ཡང་སུ་ཤི་ཞེ་དྲག་དགའ་བོ་མེད། ད་རིང་ང་སུ་ཤི་ཞིམ་པོ་དཔེ་བྱུང་སོང་། དཔེ་ཞིམ་པོ་འདུག་དེ་བྲོ་བ་ཁ་ཁ་འདུག་དཔེ་ཞིམ་པོ་བྱུང་སོང་། ད་རང་ཚོ་ཡང་ད་ནི་ཞིམ་མ་སུ་ཤི་དེ་གི་ཟ་ངེས་འགྲོ་ན་རང་ཚོ་བྷུ་རུ་ལ་སེན་ཏྲུམ་གི་བེལ་ཕོར་ཇུ་ཏོ་དེའི་རྒྱབ་ལོགས་ཐོག་ལ་འདུག་ངས་རང་ཚོ་ལ་ཨེ་ཌི་རེ་སི་བཞག་ཆོག་ཅི་བྱེད་ན། ཡ་ཨ་ནི་ཚང་མ་ལ་སྤྲོ་བོ་ཆེན་པོ་ཡོད། ད་ད་རིང་བརྙན་ཐུང་ད་ག་རང་འགྲོ་ཆགས་སོང་། ཧ་ཅིག་མི་རིང་ཅིག་ཅིག་ཕྱིན་འོ། ཡ། བའི་ད་ཅི།